འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Guys, ཚང་མ་བཀྲ་ཤིས་བདེ་ལེགས། Good morning, welcome back. ཨ་ནི། ད་ད་ལྟ་ཆུ་ཚོད་10་པ་སུམ་ར་སུམ་ར་འདུག་ཡ། 9་དང་50་ག་ཚོད་ཅིག་རེད་ཤག་ད་ངས་ཅིག་ཤེ་ཌུལ་ཁོ་རང་འདི་བྱས་ཅོ། རྟག་པར་ཊའི་མིང་འདི་རང་ལ་འགྲོ་ཡིན། Because as I told you before, like ངས་ནེ་ལ་བ་འགྲོ་རེད། ཨ་ནི་མིན་ཚོ་ནི་རྟག་པར་རྗེས་རྗེས་འགྲོ་ལི་འདུག་སོ་ལྷོད་ལྷོད་བྱས་ནས་ལ་ང་ད་དགུ་ཨ་ལམ་རྒྱག་སྟ། དགུ་ཨ་ལམ་རྒྱག་པ་དེ་མ་ཚང་ནས་དགུ་པ་རོ་ལ་གཉིད་སད་འདུག་ཐང་མ་ཁ་སང་ནས་དགུ་པ་རང་ལ་གཉིད་སད་རེད། ག་ཚོད་བི་ཀེན་རོ་ལ་ཨེན་ཇ་དགུ་པ་རོ་གཉིད་སད་འདུག་ཡ། ལང་ལང་གཉིད་མིན་ས་རེད། ཨ་ནི། དགུ་དང་ཕྱེད་ཀ་ང་ཡིན་ས་རང་ན་བསྡད་ཡིན་ཡ། ཨ་ལམ་སྐར་མ་10་འགྲིག་རང་ངས་ཡང་སྐར་མ་མགོ་ནས་10་རི་པིཊ་བྱས་ནས་ཅོ་ཕྱིན་ནས་ལྷག་སོང་ཡ། སོ་ཡ། ད་ཕ་ནི་མ་རྒྱ་གར་ཚོང་ཁང་འགྲོ་བྱས་ནས་མ་ཅིག་ཟ་ཡ་རོ་ཅིག་ཡོང་ཡ་འགྲོ་ཏེ་ཅིག་གཏོང་ཡ་རོ་བྱས་སོང་ཡ། ཨ་ནི་ལེཊ་ཆགས་ས་དེ་ཕ་གི་ནང་ལ་མ་ཟ་ཡ་ཊྲའི་བྱེད་པ་ཡ། གནམ་གཤིས་སྐོར་ཚུལ་མ་ད་ལྟ་ར་འདི་མ་ཡ་ཉི་མ་ཡག་ཐག་ཆོད་ཤར་སོང་ཡ། མིག་ཤེལ་གྱོན་ང་ཕྱིན་ད། ཨ་ནི་ད་ཡང་རླུང་རོ་རྒྱག་དེ་ཤག་ང་ས་དེ་ངས་སྐོར་ཁྱི་འོ་ན་མེད་ན་བསམ་ཡ་བསམ་སོང་ད་ཡ། ཌིག་རི་ད་21་རོ་རེད་ཤག་ཡིན་ནའི་ཧ་མ་གནམ་ཏེ་ཅིག་ཐིབས་བསྡད་ཤག་ད་ཡ་འདི་མད་ལེན་ལོ་འདི་ཉོས་ཡིན། འདི་ཉོས་པ། ས་མ་སའི་སེ་ཏྲེར། ལགས་སོ། 10་དང་སྐར་མ་15་རེད་ཤག་ཨ་ནི་གུ་རུབ་ནང་སྦྱིན་བདག་འདི་བོས་ཀྱི་ཡ། ཁོ་སྐར་མ་30་ནང་ལེན་འགྲོ་ཁྲིད་ཤག་མེ་བི། ད་གོ་ནི་སྐར་མ་15་རྗེས་ལེན་གྱི་རེད། ཨ་ནི་ཁོང་ཚོ་ཡ་ལས་ཀ་སྡེབ་གཅིག་ལ་ཁོ་རང་མང་དྲགས་བྲིས་འདུག་མ་སྤྲོད་དེ་ཅེས་མ་སྤྲོད་ཅེས་བྲིས་དུས་གཅིག་གིས་ཕར་ཕྱོགས་ཕྱིན་ལ་ར་གཞན་པ་གཅིག་གིས་ཕར་ཕྱོགས་ཕྱིན་ལ་དེ་ཡང་རང་རྐྱ་གཞན་པ་ཞིག་བྲིས་འདུག་ཡ། ཁོང་རོ་ཚུལ་མིན། སོ་ཡ་ད་ང་དེ་ཚོ་ཡ་ཀམ་པི་ལིཊ་བྱས་མགྱོགས་མགྱོགས་བྱས་ཡིན་གྱི། ཨ་ནི། འོ་འདི་རེད། ད་རིང་ང་ཚོ་ཝེབ་གཞན་པ་འགྲོ་ཞིག་ལྟ་ཡ་ཡིན་འགྲོ་ཞིག་ལགས་སོ་ཡ། མོ་དེ་ཕར་ལས་ཤག་ད་འདི་ད་ང་100་སྟོར་རེད། ཨིམ་པོ་སི་བལ་རེད་ཤག་དེ། Oh my gosh, ད་འདི་གྲུ་གཟིངས་དེ་འདྲ་འཐེན་ཡ་རེད་དེ་སྐོ། Oh my god, oh my god, ཨ་མ་ཡོད་འདི་འདུག་གས། ཨོ་ལ་ལ། ཨིན་ཇི་ཕ་ཆོ་མི་དེ་དེ་ལས་ཆོམ་ཟེར་འདི་ནེམ་སེ་ང་ཆོམ་ཐུབ། ཡ་ལས་ཀ་ཚར་སོང་ཡ། ད་རིང་ལས་ཀ་དམིགས་བསལ་རོ་ད་ཕྱིན་མེད་ཡ། ཨ་ནི་ང་རང་ང་ཅི་སློབ་གྲྭ་ག་ཅི་ག་ལ་པ་ཝར་པོའིན་ཊི་བཟོས་དེ་ཚོ་དང་འདྲ་ག་ལ་ཕྱིན་དེ་ཡིན། ཨ་ནི་ཕི་ལི་ཀར་ལ་ཨེབ་ལི་ཀེ་ཤན་ན་པར་ཁ་ཤས་དང་ཨེ་འགྲོ་ཕྱིན་ཊིག་ཊོག་དེ་ཚོ་སུའི་སི་ཊོ་རི་དང་འགྲོ་ཕྱིན་ཡ། ཨ་ནི་གཞན་པ་དམིགས་བསལ་རོ་ཕྱིན་མེད། ང་རང་ང་ཅི་ཕར་ཕོ་ཀ་སི་གཞན་པ་ལ་ཕྱིན་དེ་ཡིན་པ། ཨ་ནི་ད་ང་ཧ་ཅང་བསམ་སོང་ཡ། ང་ཡ་ཚལ་ཉོ་ཡ་ཅི་ད་ཉོ་དགོས་ཡོད་ཁ་ལས་ན་ང་ད་རིང་ཤ་ཕ་རེ་རེབ་རོ་ཅིག་བཟོས་ཡོང་པ་ཡིན་ནས་ནང་ལོགས་ལ་ཨ་ལུ་ད་ཤ་ཡིན། ཡིན་ནས་ཚལ་ཁ་ཤས་ཤིག་ཉོ་ཡ་ཡིན་རྗེས་ལ་མོག་མོག་རོ་བཟོ་བསམ་ས། ཨ་ནི། འོང་ཆེ་ནས་འདི་གཅིག་པུ་བྱེད་ཡ་ག་ཅིག་པྲོ་གྲམ་མ་གཏོགས་མེད། ང་ཁ་ཅིག་ག་བསམ་བསྡད་ཡིན་ད་ཡ། དེ་ཀ་སི་ནོ་ཆེ་ཞིག་ད་འོ་ན་འཛུལ་རན་པ། ངས་མོ་ད་འཛུལ་མི་ས་ཁོང་ཚོ་ཡང་ཁ་ཅིག་འཛུལ་ཆོག་མི་འདུག་ཨེ་འདྲ་ནང་ལོགས་ལ། སོ་ང་ད་ག་སི་འགྲོ་ཡིན། ཨ་ནི་ཐོབ་ན། ཌའི་རེཀ་ཆུ་ལོ་དོན་ཡ་ད་མི་སྒེར་གྱི་པར་ཧང་སང་ཡ་འཇོ་ཤི་ན་སྐར་མ་5་ནང་དོན་སི་ལས་འཇོ། ཡ། མོ་ནི་ཕར་འགྲོ་སི་ཡ། ད་འཇོག་རླངས་འཁོར་ད་ཟེ་ཏོག་འགྲོ་ཡ་འཇོ། འགྲོ་དང་ཆུ་སང་ཆུ་འགྲོ་ཡ་གི་གཅིག་པུ་ཤོད་ཤོད་ཆི་དེ་ཤི་ཡ། དེ་ནང་ལོགས་ལ་ཅིག་ཙི་ཐ་ཡོད་རེད། ང་ཡིན་ད་རོ་ད་ག་སི་ཀ་ཧ་ལ་ན་ཡ། འགྲོ་སོང་དམིགས་བསལ་ནོ་ནི་དེ་ལ་ཡ་ཡོད་མ་རེད་ང་ལ་ཡ། བསམ་བློ་བཏང་ར་ནང་བསྡད་དེ་འདུག་དེ་ལྟ་ང་སྒོར་མོ་20་ཅིག་སྐོར་ག་འགྲོ་ན་ཁ་ཡོད། Who knows? ད་ལ་ཐོབ་པས་ཅང་། མ་ཤི་ཁྱོད་ཚོ་ནང་ལོགས་འཛུལ་ར་ཨེ་འགྲོ། མ་འཛུལ་རོགས་ང་ཡ། འཛུལ་དེ་ཡག་པོ་རེད་རོ་ལེགས་མེད་ད་ཀ་སི་ནོ་ནང་ལོགས་ལ་ལོ། It's just like ང་ལ་ཁེ་ཁུ་བྱས་མི་འདུག་ང་ཊའིམ་པཱས་བྱེད་ག་འགྲོ། I know like སྐར་མ་མང་ཤོས་ངས་སྐར་མ་20་དེ་ཚོ་ཧོ་རེད་ཡ། ངས་འདི་བསམ་གྱི་མི་འདུག་ག་རེ་ན། ཤོར་ན་ནི་གེམ་ཨེ་འདྲ་བ་ཊན་ནེམ་དེ་ར། ནམ་ས་ཤོར་འགྲོ་ད། ད་ཐོབ་ན་ད། པེ་ཤ་དེ་མ་བཏོན་དོན་རེད། ཏོག་ཏོ་ཏོག་ཤོར་ན་ནི་རང་རྒྱ་དོན་རེད། དེ་དག་ལས་སོ་ཨོ་ལ་ཡིན། ང་ཚོ་ལག་ཤི་ས་ནི་ཕར་ལ་ར། ད་ང་དེ་ལས་སོ་ང་ཡ་པར་ལར་འགྲོ་འགྲོ་ཉོབ་ཁ་ལ་ན། རྒྱུ་རིང་པོ་སོ་སོ་སོ་བླེ་ཌི་གཏུབ་དེ་ར་པར་ལར་འགྲོ་མ་ར་ན་ང་ཚ་ཡིར་སམ་ནས་ཤི་ཐོག་ཡ། I know like ནམ་རྒྱུན་གཏུབ་དེ་དུས་སམ་པ་དེ་ད་ཚ་ནས་ག་མི་འདུག་ད། ནམ་རྒྱུན་དུ་བླེ་ཌི་རང་གི་ཕར་ཐུག་དུས་ནི་བླེ་ཌི་རང་གི་ཕར་འོ་སམ་དང་ངས་རུམ་ན་འགྲོ། ཨ་ནི་ག་རེ། དེ་དྲག་ཤོས་ཆེ་དེ་ནས་ང་འགྲོ་ཡིན་པ་ཁ་ན་ན་ང་སྐུ་ངོ་རུ་ངའི་ནང་གི་ལམ་གོམ་པ་གསུམ་སྐར་མ་བརྒྱབ་ན་ཡ་ཨལ་ཌི་འདུག་ད་ང་ཨལ་ཌི་ལ་འགྲོ་བྱ་ཡིན་པ། ཨ་ནི་པར་ལར་མ་འགྲོ་དགོས་ས་རེད། ཨལ་ཌི་ལ་བྷི་ལེཌ་འགྲོ་དེ་རག་ན་རིག་ས་རེད། བྷི་ལེཌ་གི་མི་ཁུ་ཚང་མ་ཟིན་ན་མ་གཏོགས་ཡ། པར་ལར་འགྲོ་ཉོ་དེ་ཤ་ཨ་མའི་ཁ་སང་པར་ལར་ལ་རྒྱུག་བཟོ་ལྟ་བཟོས་ལ་ས། འདི་རྗེས་ལ་སོ་སོ་ཕྱིན་ནས་འགྲིག་གོ་ལ་ས་ད། ཨ་ཡོ་ཡ་ཨ་ཅག་དེ་མ་ཚ་འདི་དེ་ཡོད་ར་རང་རྒྱ་ཚ་ཡ་རང་ཀིའུ་ཆེ་མི་ཐོག་ཡ་ཡང་ཅུ་ཟུ་མ་ལོ་དེ་ཐོན་ར། དེ་ལས་ད་རྗེས་ལ་མ་སཱཇ་ཏོ་ཞིག་ཐོན་ན་མ་ར། སྒོར་མོ་40་དེ་ངས་མ་སཱཇ་བཏང་ནང་ཆུ་ཚོད་1་། ཀིའུ་ཆེ་འདི་གི་ལས་ཀ། ད་དེ་དེ་ཅིག་ཁྱི་ཆེ་འགྲོ་རེ་འོང་། ད་ལྟ་ནམ་རྒྱུན་དུ་ཡིན་ན་ཡང་། ཕ་ནས་འདི་གང་ལའིན་གཅིག་གང་ཞིག་དང་ཧོང་དེ་ནས་ཐོན་གྱི་ཡོད། ཕ་འོ་ཤང་ལོ་ཞིག་མཐོང་ར་ག་ཏོ་ཕ་བྲོས་ཅོ། དེ་ཁོ་རང་ལ་ཆེ་ཐག་ཆོད་ཞིག་འདུག་ཨལ་ཌི། ཕའི་ནལ་ལི་ཡ་འདི་མཐོང་། ཡོད་དྲན་སྤང་། སྤང་ཆེ་ནས་ཞིག་འདུག་ཆུང་བ་ཁ་ཤས་ཤིག་འདུག་ཨ་ནི་ཁ་ཤས་ཤིག་ནས་ཡ། ད་ཚ་སོ་ཉོབ་ཆ། སྒོར་མོ་ག་ཚོད་རོ། 12་དང་ག་ཚོད་འཇུ་རོ་སོ། 12་དང་53། ངས་གར་ཉོས་ཡོད་མེད་ངས་ནང་སྟོན་འོ་ར། ང་སེ་བའི་ལྗང་གུ་རོ་ཅི་རག་ན་བསམ་ས་ཉོས་འོ་བསམ་ས། ད་འདི་རག་མ་སོ་ཡ། ད་འདི་རྗེས་ལ་རམ་ལ་རྒྱ་གར་ཨེ་རེད་དོ་ཕ་སེ་བའི་ལྗང་གུ་རོ་ཉོས་ན་མ་གཏོགས་ཡ། ནི་ད་ནང་འགྲོ་ཁ་ལག་ཅིག་བཟོས་མ་རེད། ཡང་དགོང་དག་ཆུ་ཆུ་ས་ར་ཡང་ནང་ལ་བསྡད་ར་བོད་ཆུ་མི་འདུག་གྲོགས་པོ་ཚང་མ་འདུས་བསྡད་ཅོ། ཨ་ཡོ་ཡ་ཐང་ཆད། མ་ཚོར་ར། ཐར་མ་དང་ཁར་ཏུ་འགྲོ་དེ་ར་སླེབས་ཚར། ཆུ་ཡ་རྫོ་རོ་ཡོད་ས་གཉིས་ད་ག་ཆུ་ཉོ་ག་སླེབས་བསམ་ས། ཆུ་གཉིས་ཀྱི་བོ་ཊལ་ཆུང་བ་ཆུང་བ་མང་ནས་ཤག་གོ་བསམ་ས་ཡང་མིན་ན། ཧ་མ་སི་ཁ་ན་ད། ཁ་སང་ཡིན་འདྲ་པ་ཆེན་པོ་ཞིག་ནས་ས། ད་དེ་ང་ག་ལ་བླུགས་ནས་བཏུང་བར་ད་ང་རང་ཨ་ཞེ་ད་ད་ཡིག་དམ་ལོ་ཞེ་ཡོད་ད། ཨེ་འདྲས་བླུགས་འདི་ལ་ལྕགས་པའི་སྲིན་པོ་དེ་ནི་བོ་ཊལ་ཅིག་ག་རེ་ཡོད་སྟོན་གོ་ར། དེ་ད་ཡ་བྷི་རེཌ་སྤང་ད་ཡ་རུམ་ནང་ཁྱེར་འགྲོ་རེད། ཨ་ནི། ཊ་མ་ཊར་པིས་གསུམ་མ་གཏོགས་ཉོས་མེད། ཁ་སང་ངས་ཊ་མ་ཊར་ཉོས་ས། ང་སྤྲོ་པོ་ཞིག་ད་ཡ་རུས། གང་ཞིག་ཕི་རིཇ་ནང་ཡོད་ཡོད་རུས་སོང་ཅིག་གསུམ་ར་གསུམ། ཉོས་ཡིན། ཁ་ལག་ནང་ང་ད་ལྟ་ཁར་ཁར་བཟོས་ཡ་མེད་ཧོ་མེད། ད་རིང་ཁ་ལག་ནང་ང་ཊ་མ་ཊར་ནི་བེད་སྤྱོད་མེད། སོ་ཡ། ཨ་ནི་ཀོ་ནས་འདྲེ་འདྲེ་དེ་གཉིས་ཉོས། དེ་ལ་སྒོར་མོ་1་ག་ཚོད་ཅིག་རེད་ཤག་གཞན་པ་ཆེ་ནོར་མ་ལི་ཁོ་ར་ཡ་གཞན་པ་དེ་ཉོས་ན། ཨ་འདྲ་ཤ་ཟ་སྒོར་མོ་1་ག་ཚོད་ཅིག་ཚང་མ་ར་ཡོད། ང་བཟོས་དེ་ལོང་འགྲོ་མི་འདུག་ནི། དེ་ག་ཚོད་དག་ཟ་འགྲོ། འདྲེ་རོ་ནི་ཤུ་ཤུ་དང་ནི། ནི་ཨ་ཕ་ཀ་ཉོས་ཡིན། ར་ཤ་མ་ཞིག་དང་ཆོ་ལེ་ཉོས་ཡིན། ང་དེ་ཉོས་དྲན་པ་ཅི་ཤ་བ་ལེ་འགྲོ་གོ་གོ་ཤི་ཏོ། ཨ་ནི་ཀེ་ཧྥེ་འདི་གསུམ་ཉོས། ད་རིང་ང་སྒོར་མོ་ཨ་ཚོ་སྤྲད། དེ་སོང་ཁྲིམས་89་རེད་དོ། ཕ་ནས་འོ་དེ་ཉོས་གཞན་པ། ཞོགས་ཀས་བཏུང་ཡ་ར། བྷྲེག་ཕ་སི་ནི་བྷྲེག་ཉམས་གསོས། འདི་ཁམ་བུ་རོ་ཡ། པིས་དྲུག་རོ་ཞིག་ན་ང་ཡིན་གཅིག་ནི་ག་ཚོད་ནི་ཤི། གཅིག་གཉིས་གསུམ། ལྔ་ནས་ཏེ་ཁམ་བུ་དེ། དེ་ཆ་ཚང་བཟོ་ཤ་ད། སྒོར་མོ་12་དང་ག་ཚོད་ཅིག་འགྲོ་སོ། སོ་ཡ་ད་ཕི་རིཇ་ནང་ད་ན་མ་ཐོ། ང་རང་སེག་ཤན་ལ་བཞག་ཚར་ཡིན་ཡ། ཨ་ནི་ཨ་ལུ་གཅིག་རང་གཅིག་བསྐོལ་ཞིང་ག་ལ་ནི་མི་གཅིག་ར་ཁ་སང་མི་ཨ་ལུ་གཉིས་ཤིག་དང་མང་པོ་དཔེ་ལྷག་སུས་གོ་ཁྱེར། སོ་དེ་བྱས་ན་ཆུ་ཚོད་མཉམ་དུ། ད་ག་རང་རེད། སྣུམ་ཚ་བོ་བཟོས་ནས་བཞག་ཡིན་པ་དེ་ངས་ཅི་དེ་ཚ་ས་ད་ལྟ་རང་ཨ་ཊ་ཚིན། ད་དེ་ཁྱི་ལས་ངས་ཤ་ཕ་ལེ་རོ་ཚོས་འོང་ར། ཨ་ཊ་ཡོ་ཏབ་ཏ་ཡག་པོ་ཞིག་བྱས་མི་འདུག་ད་ང་ཡོ་སང་ཉིན་ག་རྒྱ་གར་ཨེ་རེད་དེ་འགྲོ། རྒྱུག་རིགས་ཤིག་ད་ཉོས་ཡིན་ད་ང་ཁ་སང་ཉོ་དགོས་བསམ་ད་ཕ་ལ་བཙོང་གི་མི་འདུག་ཡོ། ཞེ་མ་ངས་ཚོང་ཁང་འགྲོ་ས་ཚང་མ་ལ་སྡོད་ད་ཡིན་ད་སང་ཉིན་ནི་སེ་ང་སེ་བའི་ད་ཉོ་འགྲོ་ཡ། ཨ་འདི་རྒྱུག་རིགས་དེ་ཚེ་ཚེ་འོ་དེ་བག་ལེབ་ཡག་པོ་ཞིག་ཟ་བ་བསམ་ནས་ཟ་མི་འདུག་ཨེ་འགྲོ་ཞིག་མེ་བི་ང་ཤ་བག་ལེབ་ཁོ་ར་བཟོ་ལྟ་རང་བཟོས་མེད་ཡ། བཟོ་ལྟ་ཏེས་བྱས་ཏབ་ཏ་བཟོས་འདི་བཟོ་ནང་ཌའི་རེག་ད་ཤེ། ཤ་བག་ལེབ་བཟོ་ལྟ་བཟོས་ན་ཞིམ་མདོག་ད་ཁ་ཆེ་འགྲོ་ཡ། ཡིན་ནའི་ཞུ་གོ་ས་ད་སོ་སོ་ཁ་ན་ཟ་ཡ་ཅིག་གོ་ར་མ་རེད། ད་འདི་བཞིན་བཟོ་བྱས་རེད། མི་སེམས་མེད་སྦྱོང་ང་ཡ་རྟག་པ་ཅིག་ཁ་ལག་བཟོས་ར་དུ་བ་ཁ་ངང་པ་དོ་ཡིན་ལུང་བ་ཅིག་ར་ང་ཚོ་ནི། ད་ཡང་མོག་མོག་བཟོ་ལྟ་རོ་བཟོས་ཤ་བག་ལེབ་བཟོ་ལྟ་གཉིས་མོག་མོག་བཟོ་ལྟ་རོ་བཟོས་བྱས་ཡིན། ཡང་ཞུ་རེ་ཞུ། ཨ་ཊ་ལྷག་སོང་མང་དྲགས་ཙི་མ་ད་རིང་སང་ཉིན་ཕལ་ཆེར་ཐུག་པ་རོ་ཞིག་བཏུང་བ་ཡིན་སོ་ཡ། ཨ་ཊ་ཁ་ཤས་འདི་བཟོས་ཤེས་པ། ད་ངས་ཁ་ལག་དེ་རིང་ངས་དེ་ཨེ་འདྲ་རོ་པིས་གསུམ་བཟོས་ད་ཨེ་འདྲ་རོ་ཚིག་ཨ་ནི་དེ་བཟོས་ཡིན་པ་ད་སྤུ་རི་ས་ནིང་ས་ནི། འདི་གོ་རེ་ད་དེ་གྲོགས་པོ་རྒྱ་ཡི་རེ་ཡོང་མ་ཡིན། སི་བའི་སོ་ཅིག་ཁ་པེ་རེ་བི་ཀོ་སི་ད་དེ་རྫོགས་ས་ཤ། ད་སི་བའི་གསུམ་པ་དེར་ད་ད་ལ་དེ་སི་ཡག་ག་བཏང་ཡ་ཅོ། ཨ་ཁ་མ་སང་ཡིན་སི་བའི་ལྗང་གུ་ཡ་ཅ་ཉོས་ཡིན། ཨ་ནི་གཞན་པ་ཁ་ནས་རྒྱུག་རེ་ཤ་ས་ནི་ད་ཉ་ཉོས་ཡིན། ཁ་ལན་ཐུག་པ་ན་ཡ་ང་ཡ་ཝེ་ཇི་ཊེ་རི་ཡན་ར་ཐུག་པ་གཅིག་པུ་བླུགས། བཙོང་ང་ཅིག་སུབ་ཅིག་བཟོས་ར་དང་པོ་ཉིད་བཙོང་ཏེ་ཧྲའི་བཏང་། ཨ་ནི་ཆུ་བླུགས་ར་བཙོང་གྲུ་བཞི་ཕྱེད་ཀ་ཅིག་བླུགས་ཡ། ཆུ་བླུགས། ཚྭ་བླུགས། ཨ་འདི་ད་ལ་སི་ལ་དྷ་ནི་ཡ་ཞིག་དང་ཡིན་གཅིག་མིན་གཅིག་མ་ས་ལ་དགོས་པར་བེ་ཆ་ཞིག་ཨེ་འདྲ་ཞིམ་པོ་བྱས་ཡོད་རེད་ཡ། ཧེལ་ཏི་གལ་ཀུ་ཆུ་མེད་གྱོ་ཡ། ཤ་ཕ་ལེ་རོ་སབ་ད་དེ་ཁྲོ་ཤ་ལྟ་བ་ར། ད་སེ་བེ་དེ་དེ་ཡོད་མ་ར་མན་ཏུ་ལེ་ར་མན་ཏུ་རེ་ཁ་རེ། པེས་དེ་ཡོད་མ་ར་ད་སྟ། ནང་ཁ་ལ་ཧེལ་ཏི། ང་དེ་གོན་ཏེས་ལྷག་ས། ཨ་ཅག་སང་ཉིན་ཐུག་པ་བཟོས་སང་ཉིན། ཨོམ་ལེཊ་བཟོས་ཚེ་འདི་ད་པང་ནང་ལོགས་ལ་ཡོང་། ནི། སེ་བེ་ད་ཨེ་འདྲ་ཞིག་ཟ་ཡིན། ད་ལྟད་མོ་ཞིག་བཏང་མ་ར། ད་ང་ད་བི་ཌིའོ་ཨེ་ཌིཊ་བྱེད་སྡོད་ད་ཡ་བི་ཌིའོ་ཁ་ཤས་ཅིག་ཡ་ཇ་ཁ་ལག་རེད། སྐད་ཆ་ཁོ་ར་འཐེན་མི་འདུག་ཁ་ལ་ང་ས་ཐང་གི་ནས་ཞོགས་ཀས་ནས་པོ་རོབ་ལེམ་ཁ་ཤས་ཕོན་ནང་སི་ཊོ་རེཇ་ཕུལ་རེད་ཤག་ལ་ནི་བི་ཌིའོ་འདི་ལ་མང་ང་བཟོས་ཐུབ་མི་འདུག་ཡ། ཨ་ནི་ང་ཀ་སི་ནོ་ཚ་བ་དེ་ངས་བི་ཌིའོ་ཞིག་བཟོས་འདི་བི་ཌིའོ་ཁོ་ར་མཐོང་མ་སེ་ཀེན་གཉིས་ཤིག་འདུག་ཨ་འགྲོ་ཞིག་ལ་ང་ཨེ་ཌིཊ་བྱེད་ར་ཞེ་ནས་དོ་སྣང་སྤྲད་ཇོ། ཨི་ཝིན་གོ་རོ་སི་རི་ཉོས་ཚར་ནས་ཆུ་ག་ལ་སྐད་ཆ་ཞིག་དེ་ཡང་སྐད་ཆ་ཀ་ཊ་རེད་ཤག་ང་ཀ་སི་ནོ་སྒོར་མོ་40་ཤོར་སོང་ཊོ་ཊལ་ཡོ། ཨ་ནི། ད་ག་རང་རེད་སྒོར་མོ་40་ཞིག་ཤོར་སོང་། ད་ག་ཡོད་མ་ལ་ཇ། ནོར་མ་ལི་བཙལ་མ་རེད་ཨ་ནི་སི་ཊིལ་ད་ག་ཡོད་མ་ལ་ཇ། ངས་ཁྱོད་ཚོ་མ་བཙལ་མ་གཏོགས། ང་ད་དུས་ཚོད་འཁྱོངས་མ་སོང་ཡ་ནི་ད་ག་སུ་དྲན་པ། ཨ་ནི་འདི་ནེག་སི་ལ་ང་ཆུ་འདི་ཡོད་ངས་བོ་ཊལ་ཆུང་བ་ཆུང་བ་འགྲོ་ཉོ་བསམ་སང་ང་ཨི་ཛི་བྱས་ར། གཞན་པ་འགྱིག་དམ་ཆེན་པོ་བྱོས་ར་འདི་བཏུང་ཡ་ཁག་འདི་འདི་བོ་ཊལ་གཞན་པ་ཞིག་ནང་ཊྲན་སི་ཕར་བྱེད་དེ་ར། ཆུ་འདི་ཁོ་ར་དང་པོ་ཉིད་ལ་བོ་ཊལ་ཅིག་ཡོད་ར་འདི། འོ་འདི་ཁོ་ར་རི་ཡུ་སི་བྱས་མེད་ཧ་གོ་དུས་བཏུང་དེ་ར་བདེ་བོ་ཡོད་མི་འདུག་ཡིན་ནའང་ང་ལ་ཐར་མོ་སི་འདྲ་བོ་ཅིག་ཡོད་ཡོད་ད་ཡིན་ནའང་ཐར་མོ་སི་ནང་ཆུ་བཏུང་ར་འདི་དགའ་ཡི་མེད་ཡོད། སོ་ཡ་ཕལ་ཆེར་སང་ཉིན་འོ་འདི་པི་ལ་ནིང་འོ་འགྲོ་རེད། ད་རིང་ང་ཅིག་བརྙན་ཐུང་འདི་ད་ག་རང་རེད། ད་དེ་ཨེ་ཌིཊ་དེ་བྱས་ནི་ཏེས་བྱས་ལ་ཁ་ལོར། ང་ཅིག་དབང་གི་ཕོན་ལི་ར་ནི་སང་ཉན་པ། Yeah, until then, take care. སང་ཉིན་ཐུག་གོ། Bye bye, love you.